ཐེལ་ཙེའི་འབར་རྫས་ཟོས་པ། རིག་གནས་གསར་བརྗེ་ཆེན་མོའི་རྡུང་རྡེག་ལྷ་ལྡན་གཙུག་ལག་ཁང་གཏོར་བ། ལྷ་སའི་དམར་སྲུང་དམག་གིས་ལས་འགུལ་ཐེངས་དང་པོ་སྤེལ་བ། འདི་ནི་1966ལོའི་ཟླ་བ་8པའི་ཟླ་མཇུག་གི་ཉིན་མོ་གཅིག་རེད། ཡིན་ན་ཡང་། དུས་ཚོད་ངེས་གཏན་ག་དུས་ཡིན་མིན། སྐབས་དེ་དུས་ཀྱི་མི་སུས་ཀྱང་དྲན་གསོས་ཀྱི་མི་འདུག་ཕལ་ཆེར་གནད་དོན་ཆེན་པོ་མིན་པའི་ཉིན་མོ་ཞིག་ཡིན་པར་བརྟེན། བློ་ལ་མ་ངེས་པ་ཡིན་སྲིད། ཡང་གཅིག་བྱས་ན། སྐབས་དེ་དུས་ཉིན་ལྟར་སྔ་རྒྱུན་དང་མི་འདྲ་བའི་རྙིང་གཏོར་གསར་འཛུགས་ཀྱི་དོན་སྙིང་ལྡན་པ་དང་། རྙོག་འཛིང་གི་དོན་རྐྱེན་གཅིག་མཇུག་གཉིས་མཐུད་ངང་སྤེལ་བཞིན་ཡོད་པས། སྐབས་དེའི་ཉིན་མོ་ག་གེ་མོ་ཞིག་གི་དྲན་འཆར་དུ། རབ་རིབ་ལས་གསལ་པོ་བརྗོད་ཡ་མེད་པར་གྱུར་བ་ཡིན་གྱི་རེད། ཡིན་ན་ཡང་། ཉིན་མོ་དེར་བྱུང་བའི་དོན་རྐྱེན་དེས། སྐབས་དེ་དུས་དང་། ཐ་ན། དུས་ད་ལྟ་ཡང་། མི་ཚོར་གཡོ་འགུལ་ཆེན་པོ་ཐེབས་པ་དང་། དེ་ཡང་། བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་སྔར་བྱུང་མྱོང་མེད་པའི་ས་ཡོམ་ཆེན་པོ་ཞིག་བརྒྱབ་པ་ལྟར་བྱུང་ཡོད། སྐབས་དེ་དུས། ལྷ་ས་སློབ་འབྲིང་གི་སློབ་མ་ཡིན་པའི། གསང་མིང་ལ་ལྕོག་གསུམ་ཟེར་བས། དྲན་གསོས་གནང་སྟེ་གསུངས་དོན་ལ། ལྷ་སའི་དམར་སྲུང་དམག་གིས། གསར་བརྗེའི་ལས་འགུལ་ཐེངས་དང་པོ་འདི། གཙུག་ལག་ཁང་ལ་བསྐྱོད་དེ། རྙིང་པ་བཞི་ཟེར་བ་རྩ་གཏོར་བཏང་ཡག་དེ་རེད་ཅེས་དང་། ཡང་ཁོང་གི་ཨ་མ་ལགས་ཀྱིས་ཉིན་མོ་དེ་རེས་གཟའ་ལྷག་པ་ཡིན་པ་ཐག་ཆོད་པོའི་ངང་ཁ་གསབ་བསྐྱོན་བྱུང་། དེའི་སྐབས་ཀྱི་རེས་གཟའ་ལྷག་པའི་ཉིན་མོ་འདི་ནི། བོད་པའི་དད་ལྡན་རྒན་མོ་ཁོང་གི་ངོས་ནས་ཞུས་ན། དམིགས་བསལ་གྱི་ཉིན་མོ་ཞིག་ཆགས་ཀྱི་ཡོད། གང་ཡིན་ཞེ་ན། ཉིན་མོ་དེར་བླ་ན་མེད་པའི་ནང་པའི་རྩ་ཆེའི་ལྷ་ཁང་དེར་འཛེམ་བག་སྤུ་ཙམ་མེད་པར་རྩིས་མེད་རྡོག་རོལ་བཏང་བ་དང་། བརྗིད་ཉམས་ལྡན་པའི་ཆོས་ཕྱོགས་ཀྱི་རིག་དངོས་རྣམས་གང་བྱུང་གིས་གཏོར་བཤིག་བཏང་བ་བཅས་ནི། རྒན་མོ་ཁོང་གི་མི་ཚེའི་ནང་། རྩ་བ་ནས་འཕྲད་མི་མྱོང་བའི་ཆག་སྒོ་ཆེན་པོ་ཞིག་ཡིན་པར་བརྟེན། ཁོང་གི་ཡིད་དུ་མ་བརྗེད་པར་བརྟན་པོར་གནས་ཡོད་པ་རེད། གལ་ཏེ། ཉིན་མོ་འདི་ཟླ་བ་8པའི་ཟླ་མཇུག་གི་རེས་གཟའ་ལྷག་པ་ཡིན་ན། ཚེས་24ཡིན་པ་གཏན་འཁེལ་རེད། ལོ་ངོ་20ཕྱིན་པའི་རྗེས། བོད་ཀྱི་གུང་ཁྲན་དམར་ཤོག་ཚོགས་པའི་སློབ་གྲྭའི་དུས་དེབ་འཕར་མ་ཞིག་གྲངས་ཚད་ངེས་ཅན་ཐོག་ནས་པར་སྐྲུན་བྱས་ཏེ། ནང་ཁུལ་ལ་འགྲེམས་སྤེལ་བྱས་པའི་ཁ་བྱང་དུ། བོད་ཀྱི་དོན་རྐྱེན་ཕྱོགས་བསྒྲིགས། 1949ལོ་ནས་1985ལོ་བར་ཟེར་བ་ཞིག་ཡོད་པ་དེའི་ནང་། གནས་ཆེན་ཡོད་ནས་གནས་ཆུང་རགས་ཙམ་ཞིག་འཁོད་ཡོད་པ་སྟེ། ཟླ་བ་8པའི་ཚེས་24ཉིན། ལྷ་སའི་སློབ་གྲྭ་ཁ་ཤས་ཀྱི་དམར་སྲུང་དམག་གིས་ཁྲོམ་གཞུང་ཐོག་བསྐྱོད་འགོ་བཙུགས་ནས། རྙིང་པ་བཞི་ཟེར་བ་རྩ་གཏོར་ཤུགས་ཆེན་བཏང་ཡོད་པ་རེད་ཅེས་བཀོད་བཞག་སྐབས་དེ་དུས་བོད་རང་སྐྱོང་ལྗོངས་ནང་ཡོངས་གྲགས་འགྲེམས་སྤེལ་བྱེད་པའི་ཚགས་པར་གཅིག་རང་ཡོད་པ། བོད་ལྗོངས་ཉིན་རེའི་ཚགས་པར་ནས་དོན་རྐྱེན་དེའི་སྐོར་ལ། 1966ལོའི་ཟླ་བ་8པའི་ཚེས་26། རེས་གཟའ་པ་སངས་ཉིན་གྱི་པར་ངོས་དང་པོའི་སྟེང་། གྱེན་ལོག་བྱེད་པར་རྒྱུ་མཚན་ཡོད། གསར་བརྗེ་ཁྲིམས་ལུགས་བསྟེན་པར་ཤོག་ལྷ་སའི་དམར་སྲུང་དམག་གིས་ལྕགས་ཀྱི་ཕྱགས་མ་ཁྱེར་ཏེ། འཛམ་གླིང་རྙིང་པ་གཙང་ཕྱགས་བྱས་པ་ཞེས་འགོ་བརྗོད་དུ་འཁོད་པའི་རྩོམ་ཡིག་དེའི་ནང་། རིག་གནས་གསར་བརྗེའི་སྐབས་ཀྱི་དཔེ་མཚོན་གྱི་བརྗོད་ཚིག་བེད་སྤྱོད་ཀྱིས། ལྷ་སའི་དམར་སྲུང་དམག་གིས་ཟླ་བ་8པའི་ཚེས་24ཉིན་སྤེལ་བའི་གསར་བརྗེའི་བྱ་སྤྱོད་དེ། ལྐོག་གྱུར་ཅན་དང་བརྩེ་དུང་ཅན་ཞིག་ཏུ་བཀོད་འགྲེལ་བྱས་པ་ལས། དོན་དངོས་ཐོག་གང་འདྲ་བྱས་ཏེ། འཛམ་གླིང་རྙིང་པ་ཟེར་བ་དེ་གཙང་ཕྱགས་བྱེད་སྟངས་བྱེད་ལུགས་ཞིབ་ཕྲ་མ་བཀོད་པ་དང་། གསར་བརྗེའི་བྱ་སྤྱོད་ཟེར་བ་སྤེལ་སའི་དམིགས་ཡུལ་གཙོ་བོ། ལྷ་ལྡན་གཙུག་ལག་ཁང་འདི་བཞིན། ༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་ནས་བོད་ལྗོངས་ཡོངས་ནས་བླ་ན་མེད་པའི་ལྷ་ཁང་ལ་ངོས་འཛིན་གནང་པའི་ལྷ་ཁང་དེ་གང་འདྲ་བྱས་ནས་རྩ་གཏོར་བཏང་ལུགས། དེ་བས་ཚིག་གཅིག་ཀྱང་བཀོད་མེད་པ་རེད། ཉིན་དེར་ལྷ་སའི་ཁྲོམ་གཞུང་དུ་རྙིང་པ་བཞི་ཟེར་བ་རྩ་གཏོར་གཏོང་བར་བསྐྱོད་མཁན་ནི། བོད་ལྗོངས་དགེ་འོས་སློབ་གྲྭ་དང་ལྷ་ས་སློབ་འབྲིང་གི་དམར་སྲུང་དམག་རེད། 1966ལོའི་ཟླ་བ་གསུམ་པར་གསར་དུ་དབུ་བརྙེས་པའི་བོད་ལྗོངས་དགེ་འོས་སློབ་གྲྭ་འདི་དེ་སྔོན་1951ལོར་བཙུགས་པའི་བོད་ཡིག་སློབ་སྦྱོང་གི་ལས་བྱེད་སྦྱོང་བརྡར་འཛིན་གྲྭ་ཡིན་པ་དང་། དེ་1985ལོར་བོད་ལྗོངས་སློབ་གྲྭ་ཆེན་མོར་མིང་བསྒྱུར་བྱས་ཡོད་པ་དེ་དང་། སློབ་མ་མང་ཆེ་བ་ནི་བོད་ཀྱི་ས་ཕྱོགས་ཁག་གི་ཞིང་འབྲོག་ཁུལ་ནས་ཡིན་ཞིང་། ཁོ་ཚོའི་ཤེས་བྱའི་གནས་ཚད་དམའ་པོ་ཡོད་པས། དེ་དུས་ཡིག་རྨོངས་སེལ་བའི་སྐབས་རེད་ལ། ད་དུང་འགའ་ཤས་ནི་གློ་བུར་དུ་དུས་འགྱུར་བྱུང་བའི་དབང་གིས་དགོན་པ་ནས་ཁ་བྲལ་བའི་གྲྭ་ལོག་ཁག་ཅིག་ཀྱང་འདིར་སློབ་སྦྱོང་བྱེད་བཅུག་ཡོད། ལྷ་ས་སློབ་འབྲིང་ནི་1956ལོར་བཙུགས་པ་དང་། སྐབས་ཤིག་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སློབ་གྲྭའི་མཚན་འཛིན་དབུ་འཛིན་གྱི་ཐུགས་འགན་བཞེས་ཡོད་ལ། ༸གོང་ས་མཆོག་གི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་མཆོག་ནས་སློབ་གྲྭའི་དབུ་འཛིན་གནང་ཡོད་ལ། འདི་ནི་བོད་ཀྱི་ལོ་རྒྱུས་ཐོག་ སློབ་གྲྭ་འབྲིང་བ་ཐོག་མ་དེ་ཆགས་ཀྱི་ཡོད། སློབ་གྲྭ་དེར་ཡོང་མཁན་གཙོ་བོ་ནི། སྐབས་དེ་དུས་ལྷ་སར་ཡོད་པའི་སློབ་ཆུང་གསུམ་གྱི་སློབ་མ་ཤ་སྟག་རེད། སློབ་གྲྭ་དེར་སློབ་འབྲིང་དམའ་རིམ་འཛིན་གྲྭ་དང་མཐོ་རིམ་འཛིན་གྲྭ་བར་ཡོད་ཅིང་། དགེ་རྒན་གྱི་དཔུང་ཁག་ཡང་ཧ་ཅང་ཡག་པོ་ཡོད། བོད་ཡིག་སློབ་ཁྲིད་གནང་མཁན་དགེ་རྒན་ཧ་ལམ་མང་ཆེ་བ་བོད་རྙིང་པ་ཟེར་བའི་སྐབས་དགོན་སྡེ་ཁག་དང་སྒེར་གྱི་སློབ་གྲྭར་བསྐྱོད་མྱོང་མཁན་གྱི་མཐོ་རིམ་མི་སྣ་རེད་ལ། དེ་མིན་སློབ་ཚན་གཙོ་བོ་ཁྲིད་མཁན་གྱི་དགེ་རྒན་ཚང་མ་རྒྱ་ནག་ནང་མཐོ་རིམ་སློབ་གྲྭ་ཆེན་མོ་ཐོན་པའི་རྒྱ་མི་ཤ་སྟག་རེད། འགའ་ཤས་ད་དུང་རྒྱ་ནག་ནང་གི་སློབ་གྲྭ་ཆེན་མོའི་དགེ་རྒན་ཡང་ཡིན་པ་དང་། ཁོ་ཚོ་སྐྱེ་ཁུངས་ཡག་པོ་མེད་པ་དང་ཡང་ན་ཆབ་སྲིད་ཀྱི་གནད་དོན་ཡོད་པའི་རྐྱེན་གྱིས་བོད་ལ་རྒྱང་ཕུད་བཏང་པ་རེད། ཡིན་ན་ཡང་མི་མང་པོ་ཞིག་ནི་གུང་ཁྲན་དམར་ཤོག་ཚོགས་པ་རང་གི་དྲིལ་བསྒྲགས་འོག་ཕུགས་བསམ་རིང་ལུགས་ཀྱི་སྙིང་སྟོབས་བཅངས་ཏེ། རྒྱ་ནག་གི་ས་གནས་ཁག་ནས་བོད་དུ་ཡོང་བ་ཤ་སྟག་ཡིན་པས། ཐའོ་ཁྲང་སུང་ནི་དེ་ཚོའི་གྲས་ཀྱི་མི་ཞིག་རེད། ཐའོ་ཁྲང་སུང་ནི་བོད་ནང་རིག་གནས་གསར་བརྗེའི་ལས་འགུལ་སྤེལ་སྐབས་གནད་འགག་ཅན་གྱི་མི་སྣ་ཞིག་ཡིན་པ་དང་། རིག་གནས་གསར་བརྗེ་འགོ་བཙུགས་ཙམ་ལ་དམ་པས་གསུང་སྐུལ་གནང་ན་ཡ་ལན་ཞུ་མཁན་མང་ཟེར་བ་ལྟར། དུས་དེ་ནས་བཟུང་མཆོང་ཐེངས་གཅིག་ལ་འཕོ་འགྱུར་ཚོད་དཔག་དཀའ་བའི་ཆབ་སྲིད་ཀྱི་གར་སྟེགས་སྟེང་འཛེགས་ཏེ་དུས་ཡུན་ལོ་ཤས་བསྡད་ཡོད། ཁོ་པ་ནི་རྙིང་པ་བཞི་ཟེར་བ་རྩ་གཏོར་གཏོང་བར་སློབ་མ་སྣེ་ཁྲིད་བྱེད་མཁན་གྱི་དགེ་རྒན་ཞིག་ཡིན་ཞིང་། དེ་ནས་དུས་ཡུན་རིང་པོ་མ་སོང་བར། ལྷ་སའི་ཤོག་ཁག་ཆེན་པོ་གཉིས་ཀྱི་ནང་ནས་གྱེན་ལོག་ཤོག་ཁག་ཟེར་བ་དང་ཤོག་ཁག་གཉིས་ཡོད་པ་སྟེ། གྱེན་ལོག་ཤོག་ཁག་གི་མིང་ཆ་ཚང་ལ་ལྷ་སའི་གསར་བརྗེའི་གྱེན་ལོག་སྤྱི་ཁྱབ་བཀོད་འདོམས་ཁང་ཟེར་བ་དང་། དེའི་ཁ་གཏད་ཤོག་ཁག་གི་མིང་མདོར་བསྡུས་ལ་མཉམ་འབྲེལ་ཤོག་ཁག་དང་། ཡང་དེའི་མིང་ཆ་ཚང་ལ་འབྱོར་མེད་གྲལ་རིམ་མཉམ་འབྲེལ་ཚོགས་པའི་གསར་བརྗེའི་བཀོད་འདོམས་ཁང་ཟེར་གྱི་ཡོད་པས། ཁོ་པ་ནི་གྱེན་ལོག་ཤོག་ཁག་གི་སྤྱི་ཁྱབ་བཀོད་འདོམས་པ་ཡིན་པས། དུས་སྐབས་འདི་བརྒྱུད་མྱོང་པའི་བོད་ནང་གི་བོད་མི་ཡིན་ན་ཡང་འདྲ། རྒྱ་མི་ཡིན་ན་ཡང་འདྲ། ཚང་མས་སྐད་གྲགས་ཡོད་པའི་བཀོད་འདོམས་པ་ཐའོ་ཟེར་བ་ངོ་མ་ཤེས་མཁན་ཧ་ལམ་ཡོད་ཀྱི་མ་རེད། རྗེས་ལ་རང་སྐྱོང་ལྗོངས་གསར་བརྗེ་ལྷན་ཁང་གི་འགན་འཛིན་གཞོན་པའི་གོ་གནས་ཟིན་ནས་བསྡད་མྱོང་ཡོད། དེ་ནི་ད་ལྟའི་རང་སྐྱོང་ལྗོངས་ཀྱི་གཙོ་འཛིན་གཞོན་པའི་གོ་གནས་དང་མཚུངས་ཀྱི་ཡོད། ཡང་གོ་གནས་འདིའི་དབང་གིས་རིག་གནས་གསར་བརྗེ་མཇུག་སྒྲིལ་སྐབས་བཙོན་ཁང་ལ་ཡང་ཚུད་པ་རེད། ལོ་རབས་80འི་དཀྱིལ་ཙམ་ནས་མཁས་དབང་གི་རྣམ་པའི་ཐོག་ནས་གནས་སྡོད་བྱས་ཡོད། ཁོ་པ་ནི་རྒྱ་ནག་ཅང་སུའུ་ཡང་ཀྲོའུ་ནས་ཡིན་ཞིང་། 1960 ཐམ་པ་ལོར་ཧྭ་ཏུང་དགེ་འོས་སློབ་གྲྭ་ཐོན་ཏེ། ལོ་འདིར་རང་འགུལ་ངང་བོད་ལ་བསྐྱོད་རྒྱུའི་རེ་སྐུལ་བྱས་པ་བཞིན། ལྷ་ས་སློབ་འབྲིང་གི་རྒྱ་ཡིག་དགེ་རྒན་ལ་ལས་བགོས་བྱས་ཏེ། སློབ་ཕྲུག་ཚོའི་ཁྲོད་སྐད་གྲགས་ཡོད་པས། དེ་ཡང་ཁོང་གིས་ལྷ་སར་དམར་སྲུང་དམག་དང་གྱེན་ལོག་ཤོག་ཁག་བཙུགས་ཐུབ་པའི་མ་རྩ་འདི་ཆགས་ཀྱི་ཡོད། སྤྱི་ལོ་2001ལོར། གུས་མོས་ཁོང་གི་སར་ཐེངས་གཉིས་བསྐྱོད་པའི་སྐབས། དགུང་གྲངས་60ལྷག་ཙམ་ལ་སོན་པའི་ཁོང་ནི་ད་དུང་ལྷ་སར་གནས་མུས་ཐོག་རྒན་ཡོལ་ཞུས་ཟིན་པ་ཡིན་རུང་། མུ་མཐུད་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་ནས་བསྐྱར་དུ་ལས་གནས་ཐོག་གདན་ཞུ་བྱས་ཏེ། སྲིད་གཞུང་གི་རྣམ་གྲངས་ཁག་ཅིག་གི་ཞིབ་འཇུག་འགན་འཁུར་འཁྱེར་བཞིན་འདུག་ཁ་སྣོན་ཞུ་རྒྱུར། རྗེས་ལ་རྒྱ་ནག་ལ་ལོག་ཡོད་པ་དང་། བརྗོད་ཡག་ལ་འགྲན་བསྡུར་བསྡད་ཀྱི་ཡོད་འདུག་ལོ་ངོ་30ཕྱིན་པའི་རྗེས་ལ། གཟུགས་སྟོབས་དེ་སྔ་ལྟར་མེད་ན་ཡང་། ཐའོ་ཁྲང་སུང་ཁོང་གི་ཆ་ལུགས་ནི་དེ་སྔོན་ནང་བཞིན་ཡོད་པ་སྟེ། ཞྭ་མོ་ཨོག་ཞྭ་དང་། མིག་ཤེལ་བརྒྱབ་པ། དེ་བཞིན་ཀྲུང་ཧྲན་ཟེར་བའི་རྒྱ་ཆས་དེ་རང་རེད་འདུག་ཁོང་གི་ཞི་ཞིང་དུལ་བའི་སྤྱོད་ཚུལ་དེས་དེ་དུས་རྫིག་ཉམས་ཇི་ལྟར་ཆེན་པོ་ཡོད་ལུགས། མི་མང་པོས་བརྗོད་པ་བཞིན་ཡིན་པ། དངོས་གནས་འཆར་སྣང་དུ་ཡོང་ཐུབ་ཀྱི་མི་འདུག་ང་ཚོ་ཕན་ཚུན་སྐད་ཆ་བཤད་འགོ་ཚུགས་པའི་སྐབས། ཁོང་ལ་ལྟ་དུས། ང་ཚོས་རྟག་ཏུ་མཐོང་རྒྱུ་ཡོད་པའི་རྒྱ་མི་ཤེས་ཡོན་ཅན་ཞིག་ལ་ལྡན་པའི་སྒམ་པོ་དང་ལྷིང་པོ། ཞི་དུལ་གྱི་རིགས་ཤིག་ཚོར་སྣང་ཡོང་གི་འདུག་འོན་ཀྱང་། ག་ལེ་ག་ལེར་འགྱུར་བ་ཕྱིན་ཏེ། དེ་སྔོན་ཁོང་གཞོན་ནུ་དང་དར་མའི་སྐབས་ཀྱི་སྤྱོད་ཚུལ་གཤིས་རྒྱུད་འགའ་ཚུར་མངོན་འགོ་ཚུགས་ཏེ། ཁོང་གི་སྐད་གདངས་ཡང་རིམ་བཞིན་དྲག་པོ་དང་རིམ་བཞིན་སྨྱོ་ཚབ་ཀྱི་ལྟ་སྟངས་ཤིག་མངོན་གྱི་ཡོད་པ་ནི། ཕལ་ཆེར་ང་ཚོའི་སྐད་ཆའི་བརྗོད་གཞི་དེ་བོད་ཀྱི་རིག་གནས་གསར་བརྗེར་ཐུག་པའི་དབང་གིས་ཡིན་ས་རེད། མ་གཞི། ཁོང་གིས་སྐབས་རེ་སྐད་ཆ་ཆུ་རྒྱུག་པ་བཞིན་རྫོགས་རྒྱུ་མེད་པར་བཤད་ཀྱིན་བཤད་ཀྱིན། གློ་བུར་དུ་གཉིད་ལས་སད་པ་ལྟར་སྐད་ཆ་བཤད་མཚམས་བཞག་པ་དང་། སེམས་གནོང་གིས་གད་མོ་བགད་ཀྱི་འདུག་ཡིན་ན་ཡང་། དེ་མ་ཉིད་དུ་ཁོང་གིས་ཁྲོ་མདངས་ཀྱི་དུས་སྐབས་ཤིག་དང་། རྔམ་ཟིལ་གྱི་དུས་སྐབས་ཤིག་བྱུང་མྱོང་ཡོད་རུང་། དེ་ནི་རྐྱེན་ངན་བར་ཆད་ཀྱིས་ཁེངས་པའི་དེ་སྔའི་འགྱུར་ལྡོག་གི་གནས་ཚུལ་བྱུང་རིམ་ལ་ཕྱི་བལྟས་བྱས་སོང་། འབྲེལ་ཡོད་ལྷ་སར་དམར་སྲུང་དམག་ཐོན་པའི་སྐབས་ལ་ཁོང་གིས་ཚིག་ཐག་ཆོད་པོས་བརྗོད་དོན་ལ། བོད་ཀྱི་ས་གནས་སུ་དམར་སྲུང་དམག་བཙུགས་པ་དེ་ནི་གསར་དུ་ཐོན་པའི་ལས་དོན་ཞིག་རེད། སྐབས་དེ་དུས་སློབ་ཕྲུག་ཚོས་གང་འདྲ་བྱེད་དགོས་མིན་ཕལ་ཆེར་ཤེས་ཀྱི་མེད་པས། དེ་དུས་ང་རང་ནི་སློབ་འབྲིང་གི་དགེ་རྒན་གཞོན་སྐྱེས་ཤིག་ཡིན་པ་དང་། དེའི་ཤུགས་རྐྱེན་ཡང་ཕྲན་བུ་ཡོད། དོན་དངོས་ཐོག་ང་རང་ནི་ལས་དོན་འདིའི་ཐོག་འགན་འཁུར་བྱེད་བཞིན་པ་ཡིན། གང་ལྟར། དམར་སྲུང་དམག་གི་སྒྲིག་འཛུགས་དེ་གང་མྱུར་བཙུགས་པ་རེད། ཡིན་ན་ཡང་། ཞིབ་ཕྲའི་དུས་ཚོད་ག་དུས་ཡིན་མིན་གསལ་པོ་ཞུ་ཐུབ་མ་སོང་། ཕལ་ཆེར་818་དེ་མའོ་ཙེ་ཏུང་གིས་ཐོག་མར་1966་ལོའི་ཟླ་བ་8་པའི་ཚེས་18་ཉིན། གནམ་བདེ་སྒོ་མོའི་ཐང་ཆེན་གྱི་ཡང་སྟེང་ནས། རྒྱལ་ཡོངས་ས་གནས་ཁག་གི་སློབ་འབྲིང་གི་སློབ་མ་གཙོ་བོར་གྱུར་པའི་དམར་སྲུང་དམག་ཁྲི་ཚོ་100་ཙམ་ལ་མཇལ་འཕྲད་བྱས་པ་དེར་ཟེར་གྱི་ཡོད། ལྷ་སར་དེའི་རྗེས་ལ་བཙུགས་པ་རེད། ཐོག་མར་དམར་སྲུང་དམག་ཚང་མ་སློབ་མ་ཤ་སྟག་རེད། རྒྱུ་མཚན་ནི། རྒྱ་ནག་ལ་ཚང་མ་སློབ་འབྲིང་གི་སློབ་མ་ཡིན་པས་རེད། ལྷ་ས་སློབ་འབྲིང་གི་འགོ་ཁྲིད་མཁན་ང་རང་ཡིན་ཞེས་བརྗོད་ན་ཆོག་དགེ་འོས་སློབ་གྲྭའི་འགོ་ཁྲིད་མཁན་ནི་མིང་ཐོག་ལ་མི་མི་ཟེར་མཁན་གྱི་བོད་པའི་བུ་ཞིག་ཡོད། དེ་སྔོན་ངས་དགེ་འོས་སློབ་གྲྭར་སློབ་ཁྲིད་བྱེད་མྱོང་ཡོད་པར་བརྟེན། ཕན་ཚུན་རྒྱུས་མངའ་ཆེན་པོ་ཡོད་པས། ཁོ་ཚོས་ངའི་སྐད་ཆར་ཉན་འཇོག་བྱེད་ཀྱི་ཡོད། འོན་ཀྱང་རྗེས་སུ་གཞི་རྒྱ་ཆེན་པོ་ཆགས་པ་རེད། རྒྱུ་མཚན་ནི། དམར་སྲུང་དམག་དར་སོ་ཆེན་པོ་བྱུང་བའི་རྐྱེན་གྱིས། གང་སར་དམར་སྲུང་དམག་གིས་ཁེངས་ཡོད་པ་དང་། མང་ཚོགས་ནང་མང་ཤོས་ཆགས་ཡོད་ལ། ལས་ཁུངས་ནང་ལ་ཡང་མི་ཉུང་བ་ཞིག་ཡོད། འདི་ནི་གཙོ་འཛིན་མའོ་ནས་བཀའ་བཏང་ཐེངས་གཅིག་ལ། རྒྱལ་ཡོངས་ཚང་མར་གཡོ་འགུལ་ཐེབས་པ་རེད། དམར་སྲུང་དམག་གིས་ལྷ་ལྡན་གཙུག་ལག་ཁང་ལ་རྙིང་པ་བཞི་ཟེར་བའི་ལས་འགུལ་སྤེལ་བའི་གནད་དོན་འདི། ཚོར་བ་རྣོན་པོའི་བརྗོད་གཞི་ཞིག་ཡིན་པ་དང་། གནད་དོན་གཞན་གྱི་ཐོག་དྲན་ཤེས་ཧ་ཅང་གསལ་པོ་ཡོད་པའི་ཐའོ་ཁྲང་སུང་ནས། གནད་དོན་འདིའི་ཐོག་ལམ་ཙམ་མ་གཏོགས་ལན་འདེབས་བྱེད་ཀྱི་མི་འདུག་དེ་ཡང་ང་ཚོས་ཆེད་མངགས་དགོན་པ་གཏོར་བཤིག་གཏོང་རྒྱུའི་ཆེད་བསྐྱོད་མེད་པ་དང་། ང་རང་སྒེར་གྱི་ངོས་ནས་ཀྱང་འདི་འདྲ་བྱེད་རྒྱུར་མོས་མཐུན་བྱེད་ཀྱི་མེད། རྒྱུ་མཚན་ནི། དངོས་པོ་འདི་རྣམས་རིག་དངོས་ཡིན་པས་སྲུང་སྐྱོབ་དགོས་ཀྱི་ཡོད་པ་ངས་ཤེས་ཀྱི་ཡོད། དགོན་སྡེའི་ནང་གཏོར་བཤིག་བཏང་པའི་བྱ་སྤྱོད་འདི་གཙོ་བོ་མང་ཚོགས་དཀྱུས་མ་དང་འབྲེལ་བ་ཡོད་པ་རེད། ང་ཚོས་དམར་སྲུང་དམག་ནང་མཉམ་བསྲེས་བྱས་ནས་ནང་ལ་འཛུལ་ཡོད། དམར་སྲུང་དམག་མང་ཆེ་བས་སྐུ་ཕྱག་ཕུལ་མཁན་གྱི་མི་ཚོའི་གཟུགས་པོའི་སྟེང་སྦྱར་ཡིག་སྦྱར་ནས། ཁོ་ཚོའི་བྱ་སྤྱོད་འདི་བཀས་བཀོད་རྒྱུད་འཛིན་གྱི་རྨོངས་དད་ཡིན་པ་བརྗོད་སྐབས། དུས་ཡུན་རིང་པོ་མ་སོང་བར་སྐུ་ཕྱག་ཕུལ་མཁན་ཚོ་མཐོང་རྒྱུ་མི་འདུག་སྐབས་རེ་དགོན་སྡེའི་ནང་གཏོར་བཤིག་བཏང་བར་འགྲོ་མཁན་ཡང་ཡོད་པས། དེ་ཚོ་རྙིང་པ་བཞི་ཟེར་བ་གཏོར་བར་འགྲོ་མཁན་ལ་བརྩི་གི་ཡོད། ཡིན་ནའི་དམར་སྲུང་དམག་གི་ངོས་ནས་བཤད་ན། དགོན་པ་གཏོར་བར་བསྐྱོད་ཀྱང་གང་བྱུང་གིས་གཏོར་གྱི་མེད། སེ་ར་དགོན་པའི་ཉེ་འགྲམ་ལ་ཡོད་པའི་དགོན་པ་ཆུང་ཆུང་ཞིག་ལ་ང་ཚོས་གཏོར་བར་འགྲོ་སྐབས། ཚང་མ་རེ་རེ་བཞིན་ཐོ་འགོད་བྱས་པ་ཡིན། གཙུག་ལག་ཁང་ལ་བསྐྱོད་པའི་སྐབས་དེ་དུས་དངོས་གནས་བྱས་ན་ནང་ལ་བསྡད་པའི་དུས་ཚོད་དེ་ཙམ་གྱི་རིང་པོ་མ་རེད། དྲིལ་བསྒྲགས་ལས་ཁུངས་ནས་མི་སྣ་མངགས་གཏོང་བྱས་ཏེ། ང་ཚོར་རྒྱལ་ཁབ་ཀྱི་སྲིད་བློན་ནས་དེར་སྲུང་སྐྱོབ་དགོས་པའི་བཀའ་རྒྱ་བཏང་འདུག་ཟེར་བརྗོད་ཀྱི་འདུག་པས། ང་ཚོས་ལམ་སེང་ཕྱིར་འཐེན་བྱས་པ་ཡིན། འོན་ཀྱང་། རྗེས་ལ་གྲོང་མི་ལྷན་ཁང་གི་དམར་སྲུང་དམག་ནས་ཕལ་ཆེར་ཡང་བསྐྱར་འཛུལ་ཕྱིན་པ་ཡིན་ས་རེད། དོན་དངོས་ཐོག་ང་ཚོ་གཙུག་ལག་ཁང་ནང་འཛུལ་ནས་ལག་པ་དེ་ཙམ་འཆང་རྒྱུ་མ་བྱུང་། མགྱོགས་པོ་ཕྱི་ལ་ཐོན་པ་ཡིན། རྒྱུ་མཚན་ནི། སྲིད་བློན་ཀྲོའུ་ནས་གློག་འཕྲིན་ཞིག་བཏང་ཡོད་པའི་རྐྱེན་གྱིས་ཡིན་པ་རེད། སྐད་ཆ་དྲང་པོ་བཤད་ན། དམར་སྲུང་དམག་ཚོ་ཁ་ལ་ཉན་པོ་ཡོད། ཚང་མར་གསལ་པོ་བཤད་པ་ཡིན་ན་གང་ཡང་མེད། སྐབས་དེ་དུས་གཙུག་ལག་ཁང་ལ་གཏོར་བཤིག་ཕྲན་བུ་བཏང་ཞིང་། ཡིན་ནའི་ཆ་ཚང་གཏོར་མེད་པས། ཇོ་བོ་ཤཱཀྱ་མུ་ནེའི་སྐུ་འདྲ་གཅིག་པུ་ལྷག་ཡོད། ཀྲོའུ་ཨེན་ལའེ་ཡིས་བཏང་པའི་མཛུབ་སྟོན་འདི་ཞིབ་ཕྲ་མི་འདུག་སྐད་ཆ་དྲིས་པ་བརྒྱུད་ཤེས་གསལ་ལ། གཙུག་ལག་ཁང་གཏོར་བཤིག་གཏོང་རྒྱུར་བཀག་འགོག་བྱ་རྒྱུའི་བཀའ་རྒྱ་ལས། དེ་མིན་དགོན་པ་གཞན་རྣམས་བཀག་འགོག་བྱ་དགོས་པའི་གྲས་སུ་ཚུད་མི་འདུག་གསང་མིང་ལ་ལྕོག་གསུམ་ཞུ་བ་ཁོང་ཧང་སངས་པའི་སྒོ་ནས་རང་ཉིད་འདྲ་པར་སྟེང་ནས་ངོ་ཤེས་སོང་། ཤོག་གྲངས་42་ཀྱི་འདྲ་པར་དེའི་ཐོག་ཚང་མ་མཉམ་དུ་བརྒྱབ་པའི་འདྲ་པར་སྟེང་། སྟར་པ་དང་པོའི་གཡས་ཕྱོགས་གཟུགས་པོ་སྐམ་ཞིང་རིང་བ་དང་གོས་ཐུང་སྟེང་ལྷན་པ་ཆེན་པོ་གཉིས་བརྒྱབ་པའི་བུ་མོ་འདི་ཁོང་རེད་འདུག་དེར་ལྟ་དུས་སྙིང་རྗེ་མོ་དང་ངོ་ཚ་མིན་མདོག་ཁ་པོ་འདུག་ལ། སློབ་མ་གཞན་དང་མི་འདྲ་བར། དཔུང་པར་དམར་སྲུང་དམག་གི་དཔུང་རྟགས་མེད་པ་དང་། ལག་པར་དུང་དམར་པོ་འཁྱེར་རྒྱུ་མེད་པར་ཁོ་མོ་གཅིག་པུར་ལུས་པ་ལྟར་འདུག་ལྕོག་གསུམ་ཁོང་གིས་བརྗོད་པར། དེའི་སྐབས་སྐྱེ་ཁུངས་ཡག་པོ་མེད་པའི་ཁྱིམ་ཚང་གི་ཕྲུ་གུ་ཚང་མ་དམར་སྲུང་དམག་ནང་ཞུགས་ཆོག་གི་མེད་པ་དང་། ད་དུང་དུང་དམར་པོ་འཁྱེར་བའི་དབང་ཆ་ཡང་མེད་པ་རེད་འདུག་ དུང་དམར་པོ་ཟེར་བ་ནི་རྒྱུག་པ་ཞིག་གི་སྟེང་ལྕགས་ཐུང་རྩེ་རྣོ་པོ་མེད་པ་ཞིག་བསྒར་བ་དང་ད་དུང་སྤུ་དམར་པོ་ཏོག་ཙམ་དཀྲིས་ཏེ་གནའ་རབས་ཀྱི་མཚོན་ཆ་ནང་བཞིན་བཟོས་ཡོད། དེང་སང་བལྟས་པ་ཡིན་ན་རྩེད་ཆས་ལྟ་བུ་རེད། ཡིན་ན་ཡང་སྐབས་དེ་དུས་བསད་རྨས་གཏོང་བའི་ནུས་པ་ལྡན་མེད་ཀྱང་དེའི་མཚོན་རྟགས་རང་བཞིན་ནི་བེད་སྤྱོད་ཀྱི་རང་བཞིན་ལས་ལྷག་པ་ཡོད་པ་བཤད་ཆོག་དེ་སྔ་གུང་ཁྲན་དམར་ཤོག་ཚོགས་པའི་གྱར་སྡོད་དམག་མི་ཕྱོགས་གཅིག་ཏུ་བསྡུས་ཏེ། གསར་བརྗེའི་རྟེན་གཞིའི་ཁུལ་ཟེར་བའི་རྒྱ་ནག་གི་གྲོང་གསེབ་ལ་དུང་དམར་པོ་འདི་བཞིན་གསར་སྐྱེས་ཀྱི་དམར་པོའི་སྲིད་དབང་སྲུང་སྐྱོབ་བྱེད་ཀྱི་ཡོད་པའི་མཛེས་རྒྱན་རང་བཞིན་གྱི་མཚོན་རྟགས་ཤིག་རེད། དེ་དང་སྐེ་དར་དམར་པོ། དཔུང་རྟགས་དམར་པོ་བཅས་ནི་དོན་སྙིང་མི་འདྲ་བའི་མཚོན་རྟགས་དང་གཅིག་པ་རེད། མཚོན་རྟགས་དེའི་རིགས་ཐོབ་རྒྱུ་ཡོད་ན། དམར་པོའི་རྗེས་ཤུལ་འཛིན་མཁན་ལ་གྱུར་པའི་ཐོབ་ཐང་ཡོད། དེར་བརྟེན་མི་གཅིག་གི་གྲལ་རིམ་འབྱུང་ཁུངས་ཟེར་བར། དམིགས་བསལ་གྱིས་ནན་བཤད་བྱེད་པའི་རིག་གནས་གསར་བརྗེའི་དུས་སྐབས་ལ། འཚར་ལོངས་བྱེད་བཞིན་པའི་ན་གཞོན་བྱིས་པ་ཚོར་མཚོན་ནས་བཤད་ན། དུང་དམར་པོ་གཅིག་ཐོབ་དང་མི་ཐོབ་དེ། གསར་བརྗེའི་དཔུང་ཁག་ནང་ཚུད་དང་མ་ཚུད་ཀྱི་གནད་དོན་ཆེན་པོ་ཞིག་ཆགས་ཡོད། དམར་སྲུང་དམག་ནང་ཞུགས་མི་ཆོག་པའི་དེ་སྔའི་གནས་ཚུལ་བརྗོད་སྐབས། གསང་མིང་ལ་ལྕོག་གསུམ་ཞུ་བའི་ཁོང་སྐབས་དེ་དུས་བསམ་པའི་ནང་ཁ་སྐྱེངས་པོ་དང་རང་ཉིད་གཉའ་དམའ་པོ་བྱུང་ཚུལ་གྱི་གནས་སྟངས་དེ་སེམས་ནང་ཡུན་རིང་འཚང་ནས་བསྡད་ཡོད་པ་བརྗོད་བྱུང་། དེའི་སྐབས་ཁོང་ནི་ལྷ་ས་སློབ་འབྲིང་གི་དམའ་རིམ་དྲུག་དྲུག་འཛིན་གྲྭ་སྟེ། 1966་ལོར་དམའ་རིམ་འཛིན་གྲྭ་ཐོན་མཁན་གྱི་སློབ་མ་དང་ལོ་17་ཟིན་གྱི་ཡོད་འདུག་ཁོང་རང་ཉིད་ཀྱི་ཉེ་འཁོར་ལ་ཡོད་པའི་སློབ་གྲོགས་མང་པོ་དམར་སྲུང་དམག་ནང་ཞུགས་པ་མཐོང་དུས། ཁོ་རང་གི་སྐྱེ་ཁུངས་ཚོང་པ་ཡིན་པའི་བསམ་བློའི་ཁུར་པོ་དེ་བསྐྱུར་ཐབས་བྲལ་བས། དངོས་གནས་མགོ་ཡར་བཀྱག་ཐུབ་ཡག་མེད་པ་རེད། ཁོང་གིས་དྲན་གསོས་པར། གཙུག་ལག་ཁང་གཏོར་བར་འགྲོ་བའི་སྔོན་གྱི་ཉིན་མོ་དེར། སློབ་གྲྭས་ཀུན་སློང་གི་ཚོགས་ཆེན་འཚོགས་ཡོད། རྒྱ་ཡིག་དགེ་རྒན་ཐའོ་ཁྲང་སུང་གིས་ཚིག་ནན་ཞིང་དོ་སྣང་ཆེན་པོའི་ངང་ནས་ཚང་མར་བློ་སྒོ་ཕྱེ་བའི་ངང་བརྗོད་དོན་ལ། ང་ཚོ་དམར་སྲུང་དམག་གི་དཔའ་བོ་ཆུང་ཆུང་ཚང་མ་ནི་ཡར་ལངས་ཞིང་བྲན་གྱི་བུ་ཕྲུག་རེད། ཡིན་ན་ཡང་། ང་ཚོས་ཁྱིམ་ཚང་སྐྱེ་ཁུངས་ཡག་པོ་མེད་པའི་སློབ་གྲོགས་ལ་མཐོང་ཆུང་བྱ་རྒྱུ་མེད། མི་གཅིག་གི་ཁྱིམ་ཚང་གི་སྐྱེ་ཁུངས་ནི་གདམ་ག་བྱ་ཐབས་མེད་པ་ཡིན་རུང་། འགག་རྩ་ནི་ཁོ་པ་ཚོའི་ལངས་ཕྱོགས་དང་རྣམ་འགྱུར་ལ་ཐུག་ཡོད། དེ་གདམ་ག་བྱེད་ཆོག་གི་རེད། བྱས་ཙང་སང་ཉིན་གྱི་ལས་འགུལ་ནི་སློབ་ཕྲུག་མི་རེ་ངོ་རེར་དཔྱད་བསྡུར་བྱེད་པའི་གོ་སྐབས་ཤིག་ཡིན་པས། ཁྱོད་ནས་གསར་བརྗེའི་ཕྱོགས་སུ་ལངས་དང་ཡང་ན་གསར་བརྗེར་ངོ་རྒོལ་བྱེད་མཁན་གྱི་ཕྱོགས་སུ་ལངས་ཡོད་པ་དེ་སང་ཉིན་གྱི་བྱ་སྤྱོད་ལ་ལྟ་རྒྱུ་རེད་ཅེས་བརྗོད་ཡོད། སྐབས་དེ་དུས་ལྷ་ས་སློབ་འབྲིང་ནང་སྐྱེ་ཁུངས་ཁྱིམ་ཚང་ཡག་པོ་མེད་པའི་སློབ་མ་མང་པོ་ཡོད་ཅིང་། འདི་ནི་སྐུ་དྲག་དང་གཞིས་ཀའི་བདག་པོ། ཚོང་པ་བཅས་ཁྱིམ་ཚང་གི་བུ་ཕྲུག་སློབ་གྲྭར་གཏོང་རྒྱུ་ནི་སྔར་ནས་སྲོལ་རྒྱུན་ཞིག་ཆགས་ཡོད། ཡིན་ན་ཡང་། གཤམ་འོག་མང་ཚོགས་དབུལ་ཕོངས་ཚོ་འཚོ་ཐབས་སྐྱོ་པོ་ཡིན་པའི་དབང་གིས་ཕྲུ་གུ་སློབ་གྲྭར་གཏོང་རྒྱུའི་ནུས་པ་མེད། བོད་པ་ཚོས་ཕྲུ་གུ་དགོན་པར་བསྐྱལ་བ་དང་སྒེར་གྱི་སློབ་གྲྭར་བཏང་སྟེ། སྲོལ་རྒྱུན་གྱི་སློབ་གསོ་སྤྲད་སྟངས་འདི་རྒྱུན་འཛིན་མི་ཡོང་བའི་ཆེད། མི་རིགས་ལས་བྱེད་པ་གསོ་སྐྱོང་བྱ་རྒྱུ་ཟེར་བའི་དམིགས་ཡུལ་དང་མིང་དེའི་ཐོག་ནས། 1959་ལོའི་གོང་ལྷ་ས་སློབ་འབྲིང་ལ་བསྐྱོད་མཁན་སློབ་མ་སྐྱེ་ཁུངས་གང་འདྲ་ཡིན་རུང་། ཚང་མར་གཞུང་ནས་རྒྱ་མིའི་དངུལ་ཏཱ་ཡང་ཟེར་བ་30་རེ་སྤྲད་ཀྱི་ཡོད། སྐབས་དེ་དུས་རྒྱ་ནག་གི་གནས་བབ་དང་འདྲ་བར། མི་འདི་གལ་ཏེ་ཁྱིམ་ཚང་གི་སྐྱེ་ཁུངས་ཡག་པོ་མེད་ན། ཏན་ཏན་ཕྱོགས་གཞན་ཞིག་ནང་བཅུག་རྒྱུ་རང་རེད་ལ། དེའི་དབང་གིས་ཁོ་ཚོའི་སློབ་ཕྲུག་གི་དུས་སྐབས་དེ་ནག་ཁུང་ལྟ་བུར་གྱུར་ཡོད། དཔེར་ན། སྐྱེ་ཁུངས་ཚོང་པའི་ཁྱིམ་ཚང་གཅིག་པ་ཡིན་པ་དང་། རྨོ་ལགས་ཟིང་འཁྲུག་ནང་ཞུགས་པ་ཟེར། འདི་ནི་1959་ལོའི་ཟླ་བ་གསུམ་པའི་ནང་། ལྷ་སར་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་དབང་སྒེར་ལངས་ཀྱི་ལས་འགུལ་སྤེལ་བ་དེར། རྒྱ་ནག་གཞུང་གིས་དམག་དཔུང་བཏང་སྟེ་དྲག་གནོན་བྱས་པ་འདི་ལ། གསར་བརྗེར་ངོ་རྒོལ་གྱི་ཟིང་འཁྲུག་ཞོད་འཇགས་བཏང་བ་ཟེར་འབོད་ཀྱི་ཡོད། ཡང་དེར་ཟིང་འཁྲུག་ལྷིང་འཇགས་ཞེས་མིང་སྟབས་བདེ་འབོད་ཀྱི་ཡོད་པ་ལྟར། དེའི་དབང་གིས་ལྟ་སྟངས་མི་འདྲ་བ་བཟུང་སའི་དམའ་རིམ་སློབ་འབྲིང་གི་སློབ་མ་ཚེ་རྡོར་དུས་ད་ལྟ་ཡང་དྲན་ནས་འདུག་ཁོང་གིས་སློབ་དེབ་ནང་བཀོད་པའི་གཡོད་ཧྥེ་ཡི་འདྲ་གཟུགས་རི་མོའི་ཐོག་ཨ་རིའི་དགོད་བྲོའི་ཟློས་གར་མཁས་ཅན་ཆར་ལིས་ཆབ་ལིན་གྱིས་ཞྭ་མོ་བྲིས་པར་བརྟེན། སློབ་གྲོགས་ཀྱིས་འཛིན་གྲྭའི་དགེ་རྒན་ལ་རྩིས་སྤྲད་པ་རེད། འཛིན་གྲྭའི་དགེ་རྒན་འདི་ཡང་གྲལ་རིམ་ཡག་པོ་མེད་པའི་བོད་པའི་དགེ་རྒན་ཞིག་ཡིན་ན་ཡང་། གསར་བརྗེའི་སེམས་ཤུགས་ཆེན་པོ་ཡོད་མཁན་ཞིག་ཡིན་པས། ཁོ་པས་གནད་དོན་འདི་རྩ་དོན་དང་ལངས་ཕྱོགས་ཐོག་ལ་བཀལ་ནས། ཚེ་རྡོར་གྱིས་མི་རིགས་ཀྱི་དཔའ་བོ་གཡོད་ཧྥེ་ལ་གྲལ་རིམ་གྱི་འཁོན་འཛིན་ཡོད་པར་ངོས་འཛིན་བྱས་ཏེ། ཁོང་ལ་ཕྱོགས་གཅིག་ནས་དགག་པ་བརྒྱབ་པའི་ཚོགས་འདུ་འཚོགས་པ་དང་། ཕྱོགས་གཞན་ཞིག་ནས་ངོས་ལེན་ཡི་གེ་བྲིས་བཅུག་པར་བརྟེན། ལོ་ངོ་13་ལས་སོན་མེད་པའི་ཚེ་རྡོར་སྡུག་བསྔལ་བཟོད་ཐབས་བྲལ་ནས། ཐ་ན་རང་ཤི་བརྒྱབ་རྒྱུའི་བསམ་བློ་ཡང་འཁོར་རྒྱུ་བཟོས་ཡོད། དེ་ནི་1964་ལོའི་ནང་སྐྱེ་ཁུངས་ཁོ་ནར་ལྟ་བའི་གྲིབ་ནག་དེ་ལོ་ན་ཆུང་བའི་སློབ་འབྲིང་སློབ་མ་མང་པོའི་གཟུགས་པོའི་ཐོག་དཀྲིགས་ནས་ཡོད། 1966་ལོའི་ཟླ་བ་བརྒྱད་པ་བར་ལྷ་ས་སློབ་འབྲིང་ནི་རྒྱུན་དུ་སློབ་གྲྭར་གནས་སྡོད་ལམ་ལུགས་ལག་བསྟར་བྱས་ནས། སློབ་གྲྭར་འཛིན་གྲྭ་ཁྱོན་12་ཡོད་པ་དང་། མཐོ་རིམ་འཛིན་གྲྭ་གསུམ་དང་དམའ་རིམ་འཛིན་གྲྭ་དགུ་བཅས་ཁྱོན་སློབ་མ་360་ཙམ་ཡོད། དེ་མིན་རྫོང་ཁག་ནས་བསྡུས་པའི་སྐྱེ་ཁུངས་དབུལ་ཕོངས་ཀྱི་སློབ་མ་གསར་པ་200་ཙམ་ཚང་མ་སློབ་གྲྭར་སྡོད་བཅུག་ཡོད། སློབ་གྲྭར་རྒྱ་མིའི་སློབ་མ་100་ཙམ་ཡོད་པ་དེ་དག་དགེ་རྒན་དང་ལས་བཟོ་55་ཡོད་པ་རྣམས་དང་མཉམ་དུ་ཟ་ཁང་གཅིག་ནང་ཁ་ལག་ཟ་རྒྱུའི་ཐོབ་ཐང་ཡོད་པ་དེ་བོད་པའི་སློབ་མ་ལས་དམིགས་བསལ་ཆེ་བ་ཡོད། སྤྱི་ཟླ་བརྒྱད་པའི་ཚེས་24་ཉིན། གནམ་གཤིས་དྭངས་ཤིང་ཉི་འོད་རྣམ་པར་འཕྲོ་བའི་ཞོགས་པ་སྔ་པོ་ནས། ཤིན་ཧྭ་གསར་འགྱུར་ལས་ཁུངས་ཀྱི་བོད་ནང་ཡོད་པའི་ཡན་ལག་ལས་ཁུངས་ཀྱི་གསར་འགོད་པ་ཚོས་རྔ་དང་འཁར་རྔ་བརྡུངས་ནས་ལྷ་ས་སློབ་འབྲིང་དུ་ཡིག་ཆེན་ཚགས་པར་སྐྱེལ་བར་སླེབས་སོང་བས། འདི་ནི་སྐབས་དེ་དུས་དར་སྲོལ་ཆེ་ཤོས་ཀྱི་གསར་བརྗེའི་བྱ་སྤྱོད་ཀྱི་གྲས་ཤིག་རེད། དེ་ནི་གྲོང་མི་ལྷན་ཁང་གིས་གཙོ་བོ་བྱས་པའི་ལྷ་སའི་ལས་ཁུངས་ཁག་གི་ཧུར་བརྩོན་ཅན་ཚུད་པའི་མི་100་ལྷག་ཙམ་ཡང་རྗེས་ཟིན་པ་སླེབས་ཡོད་ཅིང་། སྒྲ་ཤུགས་ཆེ་བའི་སློབ་གྲྭའི་རྒྱང་བསྒྲགས་ནང་། རྒྱ་ཡིག་དགེ་རྒན་ཤེ་ཧྥང་དབྱི་ནས་སྐད་གསང་མཐོན་པོས། དམར་སྲུང་དམག་དཔའ་བོ་ཆུང་ཆུང་དང་གསར་བརྗེའི་དགེ་སློབ་ཚང་མ་ལུས་རྩལ་ཐང་སྟེང་དུ་རུ་སྟར་སྒྲིག་དགོས་པ་བརྗོད་པ་དང་། དེ་ནས་རིག་གནས་གསར་བརྗེ་ཆེན་པོའི་ཚ་ཚ་འུར་འུར་དུ་འབར་བའི་མེ་ལྕེ་དྲག་པོ་དེ་བོད་ལྗོངས་ཀྱི་ལུང་ཁུག་ས་གནས་གང་སར་ཁྱབ་པའི་མནའ་སྐྱེལ་དམ་བཅའ་བཞག་པའི་འབོད་ཚིག་གི་སྐད་སྒྲ་དེའི་རྗེས། སློབ་གྲྭའི་དགེ་སློབ་ཡོངས་དང་ལས་ཁུངས་ཁག་གི་ཧུར་བརྩོན་ཅན་མཉམ་དུ། གྲལ་སྟར་འགྲིག་པོའི་རུ་སྟར་བསྒྲིགས་ནས་གསར་བརྗེའི་གླུ་གཞས་བཏང་སྟེ། ལྷ་ས་གྲོང་ཁྱེར་གྱི་ཤར་ཕྱོགས་སུ་བསྐྱོད་ཡོད། ཚང་མས་བཤད་ཡ་ལ། སྐབས་དེ་དུས་ལྷ་ས་སློབ་འབྲིང་ནས་གཙུག་ལག་ཁང་བར་གྱི་ལམ་ཐག་ནི་ད་ལྟ་ལས་རྒྱང་ཐག་རིང་བ་མངོན་གྱི་ཡོད་པས། འདི་ཕལ་ཆེར་ད་ལྟ་ནང་བཞིན་ལམ་བར་ལ་ཚོང་ཁང་དང་ཁྲོམ་ར་འཁྲུག་པོ་དེ་ཚོ་མེད་པའི་དབང་གིས་རེད། ལམ་བར་ལ་ལྕང་མ་ལྗང་ཐིང་ཐིང་ཡོད་པ་དང་། བྱེ་རག་གི་ཆུ་ནི་སེ་ར་དགོན་པའི་རྒྱབ་ཕྱོགས་ཀྱི་རི་བོའི་སྟེང་ནས་རྒྱུག་ཡོང་བ་དེས། གྲོང་ཁྱེར་བྱང་ངོས་ཀྱི་ས་རྒྱ་ཆེ་ལ། བཞའ་ཚན་ཡོད་པའི་ས་དང་ཞིང་ཁའི་སྣང་བཅས་དུས་ད་ལྟ་བསྐྱར་གསོ་བྱེད་ཐབས་མེད་པ་རེད། རུ་སྟར་གྱི་མདུན་ལ་དཔུང་རྟགས་དམར་པོ་བཏགས་པ་དང་། ལག་ཏུ་དུང་འཁྱེར་ཏེ་བློ་སྟོབས་ཆེ་སྐྱེད་དང་། དཔའ་ངར་ལྡན་པའི་ངང་སྐྱོད་མཁན་འདི་དག་ནི་དམར་སྲུང་དམག་དཔའ་བོ་ཆུང་ཆུང་ནང་ཞུགས་ཐུབ་པ་དེ་ཚོ་རེད། མཇུག་ཏུ་སྐྱོད་མཁན་ནི་གཞན་དང་མི་འདྲ་བར། ལ་ལས་དཔུང་པར་སློབ་གྲྭ་ནས་སྤྲད་པའི་རྒྱུག་པ་འཁྱེར་བ་དང་། ལ་ལར་ལག་ཏུ་གང་ཡང་འཁྱེར་རྒྱུ་མེད། ཁོ་ཚོ་ཚང་མ་ནི་སྐྱེ་ཁུངས་དེ་ཙམ་ཡག་པོ་མེད་པའི་གསར་བརྗེའི་དགེ་སློབ་ཀྱི་ཁོངས་སུ་གཏོགས་པའི་སློབ་མ་རེད། འོན་ཀྱང་། སྐྱེ་ཁུངས་ཡག་པོ་མེད་པའི་སློབ་མ་ཁག་ཅིག་དམར་སྲུང་དམག་ནང་ཞུགས་ཐུབ་པ་བྱུང་བའི་རྒྱུ་མཚན་གང་ཡིན་ཞེ་ན། འདྲ་པར་འདིའི་ཐོག་རྟ་པ་དང་པོའི་དཀྱིལ་ལ་སྟོད་ཐུང་དཀར་ཙམ་གྱོན་པའི་བུ་མོ་དེ། མཐོ་རིམ་དྲུག་དྲུག་འཛིན་གྲྭ་སྟེ་1966་ལོར་མཐོ་རིམ་སློབ་འབྲིང་ཐོན་མཁན་གྱི་སློབ་མ་རེད། ཁོང་གི་སྐྱེ་ཁུངས་སྐུ་དྲག་ཁྱིམ་ཚང་ནས་ཡིན་པས། སྐབས་དེ་དུས་ཀྱི་འགྲོ་སྟངས་བྱས་ན། དམར་སྲུང་དམག་གི་དཔུང་རྟགས་བཏགས་ཡག་མེད་པ་མ་ཟད། ལག་པར་དུང་ཡང་འཁྱེར་རྒྱུ་མེད། རྟ་པ་དང་པོའི་གཞོགས་གཡོན་ནས་བརྩིས་པའི་ཨང་གསུམ་པའི་བུ་མོ་འདི་ཁོང་གི་གཅུང་མོ་རེད། ཁོང་ཡང་དམར་སྲུང་དམག་ཅིག་རེད་འདུག་ཡང་དཔེར་ན། འདྲ་པར་འདིའི་སྟེང་། དམར་སྲུང་དམག་བུ་མོ་དེ་གཉིས་ཀྱང་སྐྱེ་ཁུངས་ཚོང་པའི་ཁྱིམ་ཚང་ནས་ཡིན་པར་བརྟེན། དམར་སྲུང་དམག་ནང་ཞུགས་རྒྱུའི་ཐོབ་ཐང་མེད། སྐབས་དེ་དུས་ཁོ་ཚོ་དང་འདྲ་བའི་མི་ཁག་ཅིག་ལ་ཆེད་མངགས་མིང་ལ་མངའ་བདག་གི་བུ་ཕྲུག་ཟེར་མིང་འབོད་བྱེད་ཀྱི་ཡོད། མངའ་བདག་ནི་མངའ་བདག་ཆེན་པོ་གསུམ་ཟེར་གྱི་ཡོད་ལ། སྲིད་དབང་སྒེར་འཛིན་བྱ་ཡུལ་རིགས་ནག་པོ་ལྔ་ཟེར་བ་སྟེ། རྒྱ་ནག་ནང་ས་བདག་དང་ཞིང་པ་ཕྱུག་པོ། གསར་བརྗེར་ངོ་རྒོལ་བ། མི་ངན། གཡོན་ཕྱོགས་པ་བཅས་དབྱེ་བ་ཕྱེ་ཡོད་པའི་ཁོངས་སུ་གཏོགས་ཀྱི་ཡོད། བཤད་སྲོལ་ལ། རྙིང་གཏོར་བཞི་ཟེར་བའི་ལས་འགུལ་སྤེལ་བའི་སྐབས། མདུན་གྱི་རུ་སྟར་ཁྲོད། མངའ་བདག་གི་བུ་ཕྲུག་མི་ཉུང་བ་ཞིག་ཡོད་པའི་རྒྱུ་མཚན་ནི། བསམ་བློར་བསྒྱུར་བཀོད་གཏོང་བའི་ཆེད། མངའ་བདག་ཆེན་པོ་གསུམ་གྱི་རྗེས་ཤུལ་འཛིན་མཁན་ཚོས། ངེས་པར་དུ་བྱས་རྗེས་བཞག་ནས། ནག་ཉེས་དག་ཐབས་བྱེད་དགོས་པར་ངོས་འཛིན་བྱས་ཡོད། མཉམ་དུ་བརྒྱབ་པའི་འདྲ་པར་འདིའི་ནང་། རྟ་པ་མདུན་གྱི་གཞོགས་གཡོན་ནས་བརྩིས་པའི་ཨང་དང་པོར་གཟུགས་པོ་ཕྱེད་ཙམ་ལས་མ་ཐེབས་པའི་མི་འདི། རྒྱ་ཡིག་དགེ་རྒན་ ཤེ་ཧྥང་ཡི་ཡིན་པར་ངོས་འཛིན་བྱེད་མཁན་དང་། ཡང་འགའ་རེས་ཨང་རྩིས་དགེ་རྒན་ལི་ཀྲི་ཡོན་རེད་ཟེར་མཁན་འདུག་ཁོ་པ་ནི་སློབ་གྲྭའི་གཞོན་ནུ་སྡེ་ཚོགས་ཀྱི་སྤྱི་ཁྱབ་འགོ་ཁྲིད་ཡིན་པ་དང་། ལྷ་ས་སློབ་འབྲིང་དམར་སྲུང་དམག་ཐོག་མར་འཛུགས་མཁན་གྱི་གྲས་ཤིག་དང་། རྗེས་སུ་གྱེན་ལོག་སྤྱི་ཁྱབ་ཁང་གི་འགོ་ཁྲིད་གྲས་ཤིག་ཀྱང་རེད། ལོ་རབས་80འི་མཇུག་ཏུ་ཕ་ཡུལ་ཧྥུའུ་ཅན་ལ་ལས་སྤོས་བྱས་རྗེས་ཚེ་ཟིན་མི་འདུག་བརྗོད་ཡག་ལ། དགེ་རྒན་ཤེ་ཟེར་བ་དེས་ཐེངས་འདིར་གཙུག་ལག་ཁང་ལ་མ་བསྐྱོད་གོང་། ཁྱིམ་ཚང་སྐྱེ་ཁུངས་ཡག་པོ་མེད་པའི་སློབ་མ་ཁག་ཅིག་ཆེད་མངགས་འདེམས་སྒྲུག་བྱས་འདུག་དེར་བརྟེན། མ་གཞི་བྱས་ན་དཔུང་རྟགས་དམར་པོ་བཏགས་མི་ཆོག་པ་དང་། དུང་འཁྱེར་མི་ཆོག་པའི་མངའ་བདག་གི་བུ་ཕྲུག་དེ་ཚོའི་ནང་ནས། ཡང་འགའ་ཤས་ཀྱིས་རྣམ་འགྱུར་ཧུར་བརྩོན་ཆེན་པོ་ཡོད་པའི་རྐྱེན་གྱིས། དམར་སྲུང་དམག་ནང་ཞུགས་ཐུབ་ཡོད། དམར་སྲུང་དམག་ནང་ཞུགས་ཐུབ་མིན་གྱི་དངོས་ཡོད་གནས་ཚུལ་ངོ་མ་དེ་འདྲ་རེད་དམ། དུས་ཡུན་ལོ་ངོ་40ལྷག་ཙམ་ལས་སོང་མེད་ན་ཡང་། དེའི་ནང་དོགས་གཞི་ཡོད་པའི་གནད་དོན་མང་པོ་དུས་གཅིག་ཏུ་ཐོན་ཡོད། སྐབས་དེ་དུས་ཅིའི་ཕྱིར་དམར་སྲུང་དམག་མ་ཡིན་པ་དང་ཡང་ན་དམར་སྲུང་དམག་ནང་ཞུགས་རྒྱུར་ཧུར་བརྩོན་མ་བྱས་པ་གང་ཡིན་ནམ། གང་ལྟར། གསང་མིང་ལ་ལྕོག་གསུམ་ཞུ་བ་ཁོང་རང་ཉིད་ཀྱི་ངོས་ནས་ཀྱང་གསལ་པོ་བརྗོད་ཁག་པོ་རེད་འདུག་ངོ་ཤེས་པའི་ནང་ད་དུང་རྟ་ཕོ་དང་པོའི་གཡོན་ངོས་ནས་བརྩིས་ན་ལྔ་པ་དང་དྲུག་པ། བརྒྱད་པ་བཅས་བུ་མོ་གསུམ་པོ་ནི་རྒྱ་མི་རེད་ལ། དགེ་རྒན་གཅིག་དང་དེ་མིན་གཉིས་ནི་དམའ་རིམ་དྲུག་དྲུག་འཛིན་གྲྭའི་སློབ་མ་རེད། གསལ་བཤད་བྱེད་དགོས་པ་ཞིག་ལ། འདྲ་པར་འདི་ཉིན་མོ་དེ་རང་ལ་དགེ་སློབ་ཁག་ཅིག་མཉམ་དུ་བརྒྱབ་པ་རེད། དེ་མིན་གཞན་རྣམས་འདྲ་པར་འདི་བརྒྱབ་སྐབས་མཉམ་དུ་མེད་པ་གང་ཡིན་ནམ། ཡང་ན་འདྲ་པར་འདི་གཙུག་ལག་ཁང་ལ་གཏོར་བཤིག་མ་བཏང་གོང་དུ་བརྒྱབ་པ་ཞིག་མིན་ནམ། ཡང་ན་གཙུག་ལག་ཁང་ལ་གཏོར་བཤིག་བཏང་ཟིན་པའི་རྗེས་འདྲ་པར་འདི་བརྒྱབ་པ་ཞིག་མིན་ནམ། གང་ལྟར། ད་ལྟ་བར་བཤད་སྟངས་ཚང་མ་གཅིག་པ་རེད་མི་འདུག་ཡིན་ན་ཡང་འདི་གལ་ཆེན་པོ་མ་རེད། གལ་འགངས་ཆེ་ཤོས་ནི་འདྲ་པར་དེས་སྐབས་དེ་དུས་ལས་འགུལ་འདིའི་ནང་ཞུགས་མཁན་ཚོར་བརྡབ་གཞུ་ཆེན་པོ་གང་འདྲ་ཞིག་བྱུང་མིན་དེ་རེད། ཁོ་ཚོ་རང་ཉིད་དང་རང་ཉིད་ཀྱི་ངོ་ཤེས་པའི་མི་དང་མཉམ་དུ་འདྲ་པར་འདིའི་ནང་ཡོད་པ་མཐོང་དུས། ཡུད་ཙམ་རིང་ཧང་སངས་ཏེ། སྔོན་མའི་གནས་ཚུལ་མང་པོ་རིམ་པས་མིག་མདུན་འཁོར་བཞིན་ཡོད་པ་དེ་ནི། ཁོ་པ་ཚོ་གཞོན་ནུའི་དུས་སྐབས་ཀྱི་གནས་ཚུལ་འདི་ལ་ཕྱི་བལྟས་སློང་འདོད་མེད་པ་དེ་རེད། མི་ཞིག་གིས་རྙོག་ཟིང་གི་བསམ་བློ་ཡུན་རིང་བཏང་སྟེ། གཞི་ནས་ང་ཚོ་ནི་ལོ་རྒྱུས་ཀྱི་ཉེས་པ་ཡོད་པའི་མི་ཞིག་རེད་ཅེས་བརྗོད་བྱུང་། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་ཇུའེ་ཏི་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།